རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། Welcome to another Saturday grammar class with སྐྱིད་འཛོམས། དེ་རིང་གི་རེས་གཟའ་སྤེན་པའི་བརྡ་སྤྲོད་འཛིན་གྲྭ་དེ་ནང་ལོགས་ལ་ང་ཚོའི་གི་Essential English Grammar གི་སློབ་ཚན་གཉིས་འགྲོ་ཡ་ཡིན། དེ་ར་སློབ་ཚན་དྲུག་པ་དང་བདུན་པ་གཉིས་ཀ་ལྟ་གི་ཡིན། མཐའ་མ་ང་ཚོ་གི་last Saturday ལ་ང་ཚོ་གི་སློབ་ཚན་11པ་དེ་བཞག་ཡོད་རེད་ར། ད་དེ་རིང་ང་ཚོ་གི་སློབ་ཚན་དྲུག་པ་དང་བདུན་པ་དེ་གཉིས་མཉམ་དུ་བལྟ་ཡ་ཡིན། དེ་ར་ཁ་ཅིག་ན་འདྲ་བོ་འདྲ་བོ་ཡོད་རེད། ཨ་ནི་ལས་སླ་བོ་ཡོད་རེད། བྱས་ཙང་གཉིས་མཉམ་དུ་བཏང་ཡ་ཡིན། ལགས་སོ། གལ་སྲིད་ལྷན་རྒྱས་ཚོ་གིས་ང་ཚོའི་མཉམ་དུ་ན་མུ་མཐུད་ནས་ཨིན་ཇི་བརྡ་སྤྲོད་སྦྱང་གི་ཡོད་པ་ཡིན་ན་རེས་གཟའ་སྤེན་པའི་བརྡ་སྤྲོད་འཛིན་གྲྭ་བརྒྱུད་ནས་དེ་ར་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། གལ་སྲིད་ལྷན་རྒྱས་ཚོ་ང་ཚོ་channel ཐོག་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། རེས་གཟའ་སྤེན་པ་གི་བརྙན་ཐུང་འདི་གའི་ག་རེ་རེད་ཞུས་པ་ཡིན་ན། རེས་གཟའ་སྤེན་པ་ཁ་རྐྱང་ང་ཚོའི་གི་Saturday grammar class དེ་ནང་ལོགས་ལ་Essential English Grammar སློབ་ཚན་གཅིག་གཉིས་གཅིག་གཉིས་བྱས་ནས་ང་ཚོའི་གི་ཀློག་དེབ་འདི་རྫོགས་བཏང་ཡ་གི་དམིགས་ཡུལ་འདྲ་བོ་འདུག་སེ་འགྲོ་གི་ཡོད་རེད་ལབ་ཞུ་ཡ་ཡིན་ར། ལགས་སོ། ད་ང་ཚོ་འཛིན་གྲྭ་འགོ་འཛུགས་ཡིན། ལགས་སོ། ལྷན་རྒྱས་དང་པོ་ང་ཚོ་སློབ་ཚན་དྲུག་པ་ལྟ་གི་ཡིན། སློབ་ཚན་དྲུག་པ་དེ་ནང་ལོགས་ལ་ང་ཚོའི་གི་གཙོ་བོ་present simple ར། ང་ཚོ་གི་མཐའ་མ་དེ་ལ་ང་ཚོ་གི་past simple བྱས་ཡོད་ར། ད་དེ་རིང་ང་ཚོ་གི་ག་རེ་ལབ་ན་present simple ཡིན་ན་ཡང་present simple དེ་ནང་ལོགས་ལ་སྐད་ཆ་negative སྒང་ནས་ག་འདྲས་བཤད་དགོས་ཡོད་རེད། Negative ལབ་དུས་ང་ཚོ་གི་no and not བེད་སྤྱོད་བྱེད་སྟངས་ཅིག་ཡོད་ར། དཔེར་ན་ཆ་བཞག་ན་I read ལབ་པ་རེད་བྱས་ན་ངས་ཡི་གེ་ཀློག་གི་ཡོད་ལབ་ནས་སྐད་ཆ་དེ་ཁ་ཐུག་positive affirmative བྱས་སོང་ར། I don't read ལབ་ན་I do not read ལབ་ན་ང་ཀློག་གི་མེད་ལབ་དུས་སྐད་ཆ་དེ་བྱེད་ཀྱི་མེད་མ་རེད་མི་འདུག་ལབ་དེ་ཆགས་སོང་ར། དེ་འདྲའི་བརྗོད་པ་ལ་ང་ཚོ་གི་negative sentence ལབ་ཡོད་རེད་ར། ཨོ་ཁེ། ད་དང་པོ་ང་ཚོ་གི་སློབ་ཚན་འདི་ཁོ་རང་མ་ལྟ་ཡ་བྱས། A འདི་ནང་ག་རེ་བཤད་ཡོད་རེད། The present simple negative is do not plus doesn't. Don't དང་doesn't ལབ་དེ་ག་འདྲས་བྱས་ནས་བསྡུས་ཡོད་རེད་ལབ་དེ་ང་ཚོ་གི་སློབ་ཚན་དང་པོ་གཉིས་པ་ཞིག་ནང་ལ་ལྟ་ཡོད་རེད་ར། Don't ལབ་དེ་ག་རེ་རེད། Do not བསྡུས་ནས་don't ཆགས་རེད། Doesn't ལབ་དེ་ག་འདྲས་རེད་ལབ་ན། DOES does not བསྡུས་ནས་doesn't། ད་do དེ། Sorry, don't དེ་ག་རེ་རྒྱབ་ལ་ཁྲིད་དགོས་རེད། Doesn't དེ་ག་རེ་རྒྱབ་ལ་ཁྲིད་དགོས་རེད་ལབ་དེ་གོ་བ་ལ་བལྟས་རེད། Do ག་རེ་རྒྱབ་ལ་འགྲོ་གི་རེད། དེ་དེ་རང་བྲིས་རེད། Does ལབ་དེ་ག་རེ་གི་རྒྱབ་ལ་འགྲོ་གི་རེད། དེ་དེ་རང་བྲིས་རེད། རྒྱབ་ལོགས་ལ་ནི་not གཅིག་པོ་གཅིག་བྲིས་བཞག་ར། དེ་འདུག་སེ་བྱས། ད་ང་ཚོ་དེ་གཤམ་ལ་ཡང་སླེབས་ཀྱི་རེད་ར། དཔེར་ན་ཆ་བཞག་ན་དེ་ལ་coffee ལབ་འདུག་ཨ། No thanks, I don't drink coffee. Coffee ལབ་ནི་question mark འདུག་ཨ། Coffee བཏུང་གི་ལབ་ར། ཁོ་གིས་མེད་ང་བཏུང་གི་མེད། ང་coffee བཏུང་གི་མེད་ལབ་ར། I don't drink. ཁོ་མོ་རེད་དོ། བུ་མོ་ཅིག་རེད་དོ་ར། She doesn't drink coffee ར། མོས་ཀྱི་ཁ་ནས་ལབ་དུས་I རྒྱབ་ལོགས་ལ་don't ལབ་སོང་། I don't drink coffee. ད་ད་ལྟ་མོས་coffee བཏུང་གི་མི་འདུག་ལབ་མིང་ཚབ་མོ་ལབ་དེ་རྒྱབ་ལོགས་ལ་ག་རེ་བྲིས་སོང་། Does not. She doesn't drink coffee. མོས་coffee བཏུང་གི་ཡོད་མ་རེད། ད་དེ་ག་ལབ་འདུག I don't like my job. ང་ང་རང་གི་ལས་ཀ་དགའ་གི་མི་འདུག་ལབ་སོང་ར། དགའ་གི་མེད་པ་དེ་negative ནང་བཤད་སོང་། སྐད་ཆ་དེ་ཡིན་ནའི་ང་ལབ་I ལབ་དེ་pronoun གི་རྒྱབ་ལོགས་ལ་don't བྲིས་འདུག་He doesn't like his job. ཁོ་ཁོ་རང་གི་ལས་ཀ་དེ་དགའ་གི་ཡོད་མ་རེད་ལབ་དུས་he ལབ་མིང་ཚབ་དེ་རྒྱབ་ལོགས་ལ་doesn't ལབ་ནས་བཞག་དགོས་འདུག་ཨོ་ཁེ། ད་འདི་ག་འདྲ་རེད། Positive སྐད་ཆ་ཁ་ཐུག་བཤད་དུས་ང་ཚོ་ག་རེ་རེད། I, we, you, they ཡིན་པ་ཡིན་ན་རྒྱབ་ལོགས་ལ་ཁ་ཐུག་ཁ་ཐུག་work ལས་ཀ་བྱེད་པ། Like དགའ་བ། Do བྱེད་པ། Have ཡོད་པ་ལབ་དེ་ཁ་ཐུག་བྲིས་འདུག་ད་འདི་གལ་སྲིད་he, she, it བྱས་མི་གཅིག་གི་མིང་བསྟན་འཛིན་འདྲ་བོ་ཡིན་པ་ཡིན་ན་ར། དེ་གའི་གི་རྒྱབ་ལོགས་ལ་ག་རེ། བྱ་ཚིག་གི་རྒྱབ་ལོགས་ལ་s བྲིས་དགོས་ཡོད་རེད་ལབ་ནས་ཁ་སང་འདི་སྔོན་ལ་ང་ཚོ་གི་བརྙན་ཐུང་ཞིག་ནང་བཤད་ཡོད་ར། ཕལ་ཆེར་དེ་སློབ་ཚན་གཉིས་པ་གི་བརྙན་ཐུང་ནང་བཤད་ཡོད་ར། ད་Saturday grammar class གི་works, works, works ལབ་ནས་བྲིས་འདུག་ད་s, s, s ལབ་ནས་བྲིས་འདུག Sorry. ད་འདི་གཅིག་པ་གཅིག་རྐྱང་negative ནང་ལ་བཤད་དུས་ཙམ་པོ་ལ་ག་རེ་བྱེད་དགོས་ཡོད་རེད། I, we, you, they འདི་བཞི་ཡོད་ན་མིང་ཚབ་I, we, you, they ང་ང་ཚོ་ཁྱོད་ཁོ་ཚོ་ལབ་འདི་གའི་སླེབས་པ་རེད་བྱས་ན་འདི་གི་རྒྱབ་ལོགས་ལ་do not ལབ་ནས་བྲིས་དགོས་ཡོད། Doesn't བྲིས་ཡ་ཡོད་མ་རེད། ད་does not བྲིས་ཡ་ཡོད་མ་རེད། Do not, do not དེ་བསྡུས་པ་ཡིན་ན་don't ར། I don't work. We don't work. You don't work. They don't work. དེ་འདྲའི་འགྲོ། Work, they, do, have ག་རེ་ལབ་པ་རེད་བྱས་ནས། ད་མིང་ཚབ་he ཁོ། She མོ། It ཅ་ལག་དང་སེམས་ཅན། ཨ་ནི་མི་གི་མིང་བསྟན་འཛིན་སྒྲོལ་མ་ག་རེ་ཡིན་པ་ཡིན་ན། མི་གཅིག་གི་མིང་ཡིན་པ་ཡིན་ན་འདི་ཡོད་མ་རེད། མི་འདུག་ལབ་མ་མིན་མིན་མེད་ལབ་པ་རེད་བྱས་ན་ང་ཚོ་གི་ག་རེ་བྲིས་དགོས་རེད། Does not. Does not དེ་བསྡུས་ན་doesn't. He doesn't work. She doesn't work. It doesn't work. བསྟན་འཛིན་doesn't work. དེ་གས་ག་རེ་ལབ་པ་རེད་བྱས་ན་ཡང་འདུག་སེ་རེད་ལབ་ནས། གང་ལྟར་དབྱེ་བ་ཕྱེ་སྟངས་འོ་དེ་རེད་ད་ར། ག་འདྲ་ཆགས་སོང་། I ང་ We ང་ཚོ། You ཁྱོད། They ཁོང་ཚོ་ལབ་ཡ་ཅིག་ཡོད་རེད་བ། དེ་གས་ཀྱི་རྒྱབ་ལོགས་ལ་do not, don't བྲིས་དགོས་རེད། Do not མདུན་ནས་don't ཆགས་རེད་བ། He ཁོ། She མོ། It འདི་ཅ་ལག་དང་སེམས་ཅན་གྱི་མིང་ཚབ་ལ་it ལབ་ནས་བྲིས་རེད་བ། ཨ་ནི་ང་ཚོ་གི་མི་གཅིག་གི་མིང་ཡིན་པ་ཡིན་ན་does not ལབ་དེ་བྲིས་དགོས་རེད། Does not བསྡུས་པར་བྱས་ན་doesn't། འདི་འདུག་སེ་རེད་ད། ད་དེ་ལ་example ཁ་ཤས་ཅིག་འདུག I drink coffee. ང་coffee འཐུང་གི་ཡོད། But I ད་ང་ཇ་འཐུང་གི་མེད་ལབ་ན་མེད་པ་དེ་ག་འདྲ་རེད། I don't ལབ་འདི་ལབ་ར། I doesn't ལབ་མ་ར། I don't drink coffee. Sue drinks tea. Sue གིས་coffee, sorry, tea ཇ་འཐུང་གི་རེད། But Sue doesn't drink coffee. Sue ལས, oh, sorry, Sue, oh, Sue doesn't, okay, Sue drinks tea, but she ཡིན་ན་ཡང་མོ་ག་རེ་བྱེད་ཀྱི་རེད། Coffee འཐུང་གི་མ་རེད། She གི་རྒྱབ་ལོགས་ལ་doesn't ལབ་ནས་སླེབས་སོང་། You གི་རྒྱབ་ལོགས་ལ་ག་ལབ་རེད། Do not ལབ་ར། དེ་ང་ཚོ་ད་གིན་ལྟ་ཡིན་པ། You don't work very hard. ཁྱེད་རང་དཀའ་ལས་དཔེ་བརྒྱབ་ནས་ལས་ཀ་བྱེད་ཀྱི་མི་འདུག We གི་རྒྱབ་ལོགས་ལ་ག་རེ་ལབ་རེད། Don't ལབ་ར། We don't watch television very often. ང་ཚོ་གིས་བརྙན་འཕྲིན་ཡང་ནས་ཡང་དུ་གས་ལྟ་གི་མེད། Sorry. The weather is usually nice. གནམ་གཤིས་དེ་སྤྱིར་བཏང་ནས་ཡག་པོ་ཅིག་འདུག་ཡིན་ན་ཡང་ད་ག་རེ་འདུག་ལབ་རེད། It doesn't rain very often. It གི་རྒྱབ་ལོགས་ལ་ག་ལབ་རེད། Doesn't. དེ་ལ་ཆར་པ་མང་པོ་ཞེ་པོ་བབས་ཀྱི་མི་འདུག Gary and Linda. ད་དེ་ལ་ག་རེ་ཆགས་སོང་། Gary and Linda ད་གིན་གཉིས་ཀྱི་མི་གཅིག་གི་མིང་ཡིན་པ་ཡིན་ན་does ལབ་ནས་བྲིས་དགོས་རེད། Does not ལབ་ནས་བྲིས་དགོས་རེད་ལབ་སོང་། མི་གཉིས་ཀྱི་མིང་སླེབས་པ་རེད་བྱས་ན་མང་ཚིག་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་མི་གཅིག་ལས་མང་བ་གི་མིང་འདུག་སོང་ཙང་do not ལབ་རེད་ད། Know many people. ཁོ་གཉིས་ཀྱིས་མི་དཔེ་མང་པོ་ཅིག་གི་ངོ་ཤེས་ཀྱི་ཡོད་མ་རེད། Alright. ད་འདི་ནང་ལ་དྲན་པ་ཉར་དགོས་ཡ་ག་རེ་ཡོད་རེད་ལབ་པ་རེད་བྱས་ན། I, we, you, they. ང་ང་ཚོ་ཁྱོད་ཁོ་ཚོ་གི་རྒྱབ་ལོགས་ལ་don't ལབ་ཀྱི་རེད། I don't like football. ང་football དགའ་གི་མེད་ལབ་འགྲོ། He, she, it གི་རྒྱབ་ལོགས་ལ་དགའ་གི་མེད་ལབ་དེ་བྱེད་ཀྱི་མེད་ལབ་དེ་ལ་མི་འདུག་མ་རེད་ལབ་དེ་ལ་doesn't ལབ་ཀྱི་རེད། He doesn't like football. ཁོ་football དགའ་གི་མ་རེད། དཔེར་ན་ཆ་བཞག་ན། I don't like Fred and Fred doesn't like me. ར། དེ་ལ་ག་རེ་ལབ་ཡོད་མ་རེད། Fred don't like me. མི་གཅིག་གི་མིང་ཡིན་པ་ཡིན་ན་doesn't བྲིས་དགོས་ཡོད་རེད། མི་གཉིས་ཀྱི་མིང་འདྲ་བོ་སླེབས་པ་རེད་བྱས་ན་do not ལབ་ནས་བྲིས་དགོས་ཡོད་རེད་ད། ང་Fred ལ་གས་སྣང་བ་འགྲོ་གི་མི་འདུག་ཨ་ནི་Fred གིས་ཡང་ང་ཡང་སྣང་བ་འགྲོ་གི་ཡོད་མ་རེད་ལབ་དུས་doesn't དང་don't བེད་སྤྱོད་བྱེད་སྟངས། My car. Car ལབ་དུས་ག་རེ་རེད། ཅ་ལག་ར། ཅ་ལག་གི་མིང་ཚབ་ལ་doesn't བྲིས་ཡོད་སོང་ཙང་ཅ་ལག་གཅིག་གི་མིང་ཡིན་ན། My car doesn't use much petrol. ངེད་ཀྱི་མོ་ཊ་གིས་ཅིག་petrol སྣུམ་ཞེ་པོ་ཞེ་པོ་གས་ཟ་གི་མ་རེད། བེད་སྤྱོད་བྱེད་ཀྱི་མ་རེད། Sometimes he is late, but it doesn't happen very often. It གི་རྒྱབ་ལོགས་ལ་doesn't ལབ་ར། མཚམས་མཚམས་ཁོ་late བྱེད་ཀྱི་རེད་ཟེར་ན་ཡང་འདི་བད་མང་པོ་ཅིག་གས་ཁོ་ག་དུས་ཡིན་ནའི་འགྲོ་late ཆགས་ཀྱི་མ་རེད་ར། Okay, ད་དེ་ག་ལ་དོ་C དེ་ནང་ལོགས་ལ། We use do, doesn't plus infinitive. Infinitive ལབ་ན་ག་རེ་རེད། Infinitive ལབ་ན་base word, base verb ཅིག་ཡོད་ར། ད་འདི་རྒྱབ་ལོགས་ལ་past tense དང་འདི་ག་ལབ་རེད། Present tense, past tense, past participle ག་རེ་ཀུ་ཅི་མེད་རྒྱུ་base verb ཅིག་ཡོད་ར། འདི་ཁོ་རང་ལ་ག་རེ་ལབ་རེད་ཅེ་ན་infinitive ལབ་རེད་ད། Doesn't, do དང་doesn't གི་རྒྱབ་ལོགས་ལ་infinitive བཞག་དགོས་རེད། ཨ་ནི་ག་ལབ་དོ། Don't like, doesn't speak དོ། Like, speak ལབ་དེ་ཚིག་ངོ་མ་དེ་ཁོ་རང་བཞག་ཤག་དོ་ར། དེ་འདྲའི་འདྲ་བོ་ཅིག་རང་བཞག་རེད། Okay, doesn't do ལབ་རྒྱུ་འགྲོ། དཔེར་ན་ཆ་བཞག་ན། I don't like washing the car. ང་མོ་ཊ། Okay, don't ལབ་ནས་སོ་དེ་གི་རྒྱབ་ལོགས་ལ་སྣང་བ་འགྲོ་བ་ལབ་དེ་ཚིག་འདི་ཁོ་རང་བཞག་ཤག་དོ་ར། I don't like washing the car. ང་མོ་ཊ་བཀྲུ་ཡ་གས་དགའ་གི་མི་འདུག I don't do it very often. Don't གི་རྒྱབ་ལོགས་ལ་infinitive word དེ་བཞག་འདུག་ར། Infinitive བཞག་འདུག་ང་དེ་གས་མང་པོ་བྱེད་ཀྱི་མེད། Sandra speaks Spanish, but she doesn't speak Italian. ར། Sandra གིས་ཨིན་ཇི། Sorry, Spanish རྒྱག་གི་རེད། ཡིན་ན་ཡང་ད་she གི་རྒྱབ་ལོགས་ལ་doesn't ལབ་ར། མོས་ཀྱིས་Italian རྒྱག་གི་མ་རེད། Bill ལབ་མི་གཅིག་གི་མིང་ར། སོང་ཙང་doesn't བྲིས་དགོས་ར། Bill doesn't do his job very well. Bill གིས་ཁོ་རང་གི་ལས་ཀ་འདི་ཡག་པོ་ཞིག་གས་བྱེད་ཀྱི་མ་རེད། འདི་ནང་ག་རེ་ལབ་ཡོད་མ་རེད། Bill don't do his ལབ་ལབ་ཡོད་མ་རེད་ད། Paula doesn't usually have breakfast. ར། Paula ག་རེ། Breakfast སྤྱིར་བཏང་ནས་མང་པོ་ཅིག་ཟ་གི་མ་རེད། སྤྱིར་བཏང་ནས་breakfast ཟ་གི་མ་རེད་ལབ་དེ་བེད་སྤྱོད་བྱས་ཡོད་རེད་ར། ལགས་སོ་ལྷན་རྒྱས། ད་ང་ཚོ་འདི་ནས་ཚུར་ཕྱོགས་ལ་exercise སྦྱོང་ཚན་ཁ་ཤས་ཅིག་འདུག་ར། དེ་གས་བྱེད་ཡ་ཡིན་ད། Write the negative. དེ་གཤམ་ལ་ཡོད་རྒྱུ་དེ་ཚོ་གི་negative བྲིས་ཤོག་མ་མིན་མིན་མའི་ནང་ལ་ག་རེ་སླེབས་ཀྱི་རེད། དང་པོ་དེ་ལ་ག་ལབ་འདུག I play the piano very well. ངས་ཀྱི་པི་ཨ་ནོ་པེན་པེན་ལབ་འདུག་སེ་བཏང་ཡ་ཞིག་འདུག་ཨ་ར། འདི་དཔེ་ཡག་པོ་བཏང་གི་ཡོད་ལབ་བྲིས་འདུག་ཨ་ནི་ག་ལབ་འདུག་ད་འདི་ནེ་གེ་ཊིབ་ལ་ག་འདྲ་ཆགས་རེད། ལྡོག་ཕྱོགས་ལ་སྐད་ཆ་འདི་བཏང་གི་མེད་ལབ་ན་ག་འདྲ་ཆགས་རེད། I don't play the piano very well. ངས་ཀྱི་པི་ཨ་ནོ་འདི་ཡག་པོ་དཔེ་བཏང་གི་མེད་ཟེར་བ། I don't ལབ་ནས་སོ་དེ་འདྲ་བཤད་ཡ་རེད་ད། Jane plays the piano very well. ཇེན་གྱིས་པི་ཨ་ནོ་དཔེ་ཡག་པོ་བཏང་གི་རེད། ཇེན་ལབ་མི་གཅིག་གི་མིང་ལབ་སོ། སོང་ཙང་འདི་གི་རྒྱབ་ལོགས་ལ་ག་རེ་བྲིས་དགོས་རེད། Don't སླེབས་ཀྱི་རེད། Doesn't སླེབས་ཀྱི་རེད། Doesn't སླེབས་ཀྱི་རེད། Does not ཨ་ནི play the piano very well ལབ་འདི་མར་རང་འཇགས་ཞུ་ཡ་བྱས། དེ་ནས་they know my phone number. ཁོ་ཚོས་ཀྱིས་ངེད་ཀྱི་ཕོན་ནམ་བར་ཁ་པར་ཨང་གྲངས་ཤེས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། ད་ག་འདྲ་ལབ་དགོས་རེད། They གི་རྒྱབ་ལོགས་ལ་ག་རེ་སླེབས་ཀྱི་རེད། Don't སླེབས་ཀྱི་རེད། Doesn't སླེབས་ཀྱི་རེད། Don't, doesn't. They གི་རྒྱབ་ལོགས་ལ་ don't. སོང་ཙང་ they don't know my phone number. ཧ་གོ་གི་ཡོད་མ་རེད། We work very hard. ང་ཚོ་དཀའ་ལས་དཔེ་རྒྱབ་ཀྱི་ཡོད་ལབ་དེ་ག་རེ་ཆགས་ཀྱི་རེད། We དཀའ་ལས་རྒྱབ་ཀྱི་མེད་ལབ་རོ། We གི་རྒྱབ་ལོགས་ལ་ don't སླེབས་རོ། We don't work very hard. ད་ལྔ་པ་དྲུག་པ་དེ་ལྷན་རྒྱས་ཚོ་གིས་བྱས་བྱས། Study the information and write the sentences with like ར། Like ལབ་དེ་གི་ཚིག་བཞག་ནས་དེ་བར་དེ་ཚོ་པར་དེ་ལ་ལྟ་ནས་ཚུར་ཕྱོགས་ལ་ཡི་གེ་རྐྱང་ཤོག་ལབ་རེད་ར། ག་རེ་རེད་འདུག་དེ་ལ classical music ར། Do you like ལབ་ད་ཁྱེད་རང་དགའ་གི་འདུག་གས་ལབ་ནས་དྲི་བ་དྲིས་བསྡད་འདུག་དྲི་བ་དང་པོ་དེ་ག་རེ་རེད། Classical music དགའ་གི་འདུག་གས། Classical ད་སྔོན་མ་སྔོན་མ་སོ་སོ་རིག་གཞུང་གི་གཞས་འདྲ་ལབ་ན་ཡང་རེད། དེ་འདྲ་འདྲ་དགའ་གི་འདུག་གས། ཨ་ནི་ Bill and Rose མི་གཉིས་ཀྱི་མིང་འདུག་མི་གཉིས་ཀྱི་མིང་ཡོད་ན་ don't སླེབས་ཀྱི་རེད། མི་གཅིག་གི་མིང་ཡིན་ན་ doesn't སླེབས་ཀྱི་རེད། ཨ་ནི་ཁྱོད་ལབ་དེ་ཡིན་པ་ཡིན་ན་ག་རེ་སླེབས་ཀྱི་རེད། Don't སླེབས་ཀྱི་རེད་རྒྱབ་ལོགས་ལ། Boxing, boxing དགའ་གི་འདུག་གས། མི་དང་པོ་དེ་གིས་ no ལབ་ཤག་གཉིས་པ་དེ་གིས་ yes། གསུམ་པ་ཁྱོད་ལབ་དུས་ང་རང་ཚོ་དགའ་གི་འདུག་གས་མི་འདུག་གས་འདི་ལབ་རེད་ད། Sorry. Okay. Horror films གདོན་འདྲེ་ལྟད་མོ་འདྲ་དགའ་གི་འདུག་གས་ལབ་དུས་མི་གཉིས་དེ་གིས་དགའ་གི་འདུག་ལབ་ཤག་ཀེ་རོལ་གྱིས་དགའ་གི་མི་འདུག་ལབ་ཤག་ཁྱེད་རང་སོ་སོ་དགའ་གི་འདུག་གས། འདི་སོ་སོ་བྲིས་ཡ་རེད་འདུག་ར། སོ་སོ་གི་གསུམ་དེ་སོ་སོ་འདུག་ཕྱིན་བྲིས་ཡ་བྱས། ད་དང་པོ་ག་ལབ་འདུག Bill and Rose like classical music. ཨ་ནི་ཀེ་རོལ་དགའ་གི་མེད་པ་ལབ་ཡ་དེ་ལ་ག་རེ་བྲིས་རེད། མི་གཅིག་གི་མིང་ར། Carol doesn't like classical music ལབ་སོང་། And I ཨ་ནི་ཁྱེད་རང་ཨ་ནི་ང་སོ་སོ་ག་འདྲ་ཡོད། And I don't, and I also ལབ་ན་འགྲིག་ར། And I also don't like classical music. Bill and Rose ཁོ་གཉིས་ཀྱིས་ད་བོག་སིང་དགའ་གི་ཡོད་མ་རེད་ལབ་ན་ག་འདྲ། Bill and Rose don't like boxing. Carol likes boxing. Likes ལབ་དུས་ S རྒྱབ་དགོས་ཡོད་རེད་ད། མི་གཅིག་གི་མིང་ར། Carol likes boxing. And I don't like boxing. དེ་འདྲ་འདྲ་horror films དེ་སོ་སོ་གིས་བྲིས་ཡ་རེད་ད། Bill and Rose like boxing. Carol གིས་ག་རེ་བྱེད་ཀྱི་འདུག་སོ་སོ་ག་རེ་ཡོད་དེ་སོ་སོ་གིས་བྲིས་ཡ་བྱས། Next, 8.3. 8.3 འདི་ལ་ write about yourself. སོ་སོ་སྐོར་ལ་བྲིས་ཡ་རེད་ཤག་དཔེ་ལས་སླ་པོ། I never, I often, I don't, very often. Never ནམ་ཡང་བྱེད་ཀྱི་མེད། Often ཡང་ནས་ཡང་དུ་བྱེད་ཀྱི་ཡོད། I don't ང་མེད། Very often I དཔེ་མང་པོ་ཅིག་བྱེད་ཀྱི་ཡོད་མེད་ལབ་དེ་བྲིས་ཡ་རེད་ད། Watch TV, watch TV ལྟད་མོ་ལྟ་བ། I don't watch TV very often ལབ་ནས་བྲིས་སོང་ར། Or I never ད་དེ་གའི་གསུམ་བཞི་ནང་ག་རེ་བྲིས་ན་འགྲིག་རེད་ད། ད་ go to the theater ལྟད་མོ་ལྟ་ས་ལ་མ་ག་རེ་ལབ་གས་སོ་སོ་སྐོར་བྲིས་ར། ད་ང་རང་བྲིས་ཡིན་ད། I, okay, I don't ལབ་ནས་བྲིས་ཡིན་ད། I don't go to the theater. Okay, ride a bicycle. Cycle བཏང་བ། I often ཡང་ན་ often ride a bicycle. ཨ་ནི་ eat in a restaurant, travel by train. I never eat in a restaurant. ཨ་ནི་འདུག་སེ་བྱས་ནས་ travel by train ལབ་དེ་འདུག་སེ་བྲིས་ཡ་བྱས། Next, 6.4 འདི་ནང་ལོགས་ལ་ག་ལབ་འདུག Cost, go, no, read, see, use, wear. འདི་གའི་མ་བར་སྟོང་རྒྱག་ཡ་རེད་ད། Cost ལབ་ན་གོང་ཕྱིན་པ། Go ལབ་ན་འགྲོ་བ། No ལབ་ན་ཧ་གོ་བ། Read ལབ་ན་ཀློག་པ། See ལབ་ན་ལྟ་བ། Use ལབ་ན་བེད་སྤྱོད་བྱེད་པ། Wear ལབ་ན་གྱོན་པ། ད་ག་ལབ་འདུག I buy a newspaper every day, but I don't read it. ང་ newspaper རྟག་པར་ཉོ་གི་ཡོད་ཟེར་ན་ཡང་ང་ཀློག་གི་མེད། འདི་གའི་ཚང་མ་གི་སྒང་ལ་ཡང་ན་ don't ཡང་ན་ doesn't ཅིག་བྲིས་དགོས་ཡོད་རེད་ད། Paul has a car. Paul ལ་ཀར་ཅིག་ཡོད་རེད། But he, he གི་རྒྱབ་ལོགས་ལ་དང་པོ་doesn't བྲིས་དགོས་ཡོད་རེད་བ། བྱེད་ཀྱི་ཡོད་མ་རེད་ལབ་དེ། Doesn't ག་རེ་ལབ་གི། ད་doesn't wear, use, see, use བྱས་ན་འགྲིག་ས་རེད་བ། Wear, he doesn't use it very often. They like films. ཁོང་ཚོ་ཕིལམ་ནང་འགྲོ་གི་ཡོད་རེད། But they dash to the cinema very often. But they ཁོང་ཚོ don't go to the cinema very often. ད་དེ་རྗེས་མ་དེ་ལ། Amanda is married. Amanda ཆང་ས་རྒྱག་ས་རེད། But she dash a ring. But she doesn't wear ལབ་ནས་བྲིས་ཡོད་རེད་བ། She གི་རྗེས་ལ་doesn't wear གྱོན་པ། A ring. ད་next གསུམ་དེ་ལྷན་རྒྱས་ཚོ་གིས་བྱས་དང་། ཨ་ནི་མཐའ་མ་དེ་ལྷན་རྒྱས་ཚོ་གིས་སོ་སོ་བྱས་ད། དེ་ནང་ལོགས་ལ་ལས་སླ་པོ་ཡོད་རེད། སྐད་ཆ་དེ་ཁ་ཐུག་ཡིན་ན་ཁ་ཐུག་བྲིས་ན་ཡང་འགྲིག་རེད། གལ་སྲིད་ནེ་གེ་ཊིབ་མ་རེད་མི་འདུག་ཡིན་པ་ཡིན་ན་ཨ་ནི་don't དང་doesn't, infinitive ཚིག་ཅིག་ཡོད་རེད། བྱ་ཚིག་ག་རེ་ཡིན་པ་ཡིན་འདི་སྒང་ལ་don't དང་doesn't ག་རེ་བྲིས་ནས་མར་འདུག་བྲིས་བཞག་ན་འགྲིག་གི་རེད། ཨ་ནི་བྲིས་རྒྱུ་དེ་ང་ལ་ཨིན་སི་ཊ་གྷ་རམ་ཐོག་ལ་མེ་སེ་ཇི་བཏང་བཞག་ན་ཡང་འགྲིག་ས་རེད། ལགས་སོ། དེ་འདུག་སེ་ཅེབ་ཊར་6་པ་དེ་ཡིན། ད་ང་ཚོ་གིས་ཅེབ་ཊར་7་པ་ལྟ་གི་ཡིན་ད། ཅེབ་ཊར་7་པ་དེ་ནང་ལོགས་ལ་ག་རེ་ཡིན། Present simple. ད་ལྟ་བ་ནང་གི་སིམ་པལ་དབྱེ་བ། Present simple ལབ་དེ་རང་རེད། ཡིན་ན་ཡང་ད་ད་ལྟ་ག་རེ་ལབ་ན་དྲི་བ་དྲི་སྟངས་སྐོར་ལ། ད་ང་ཚོ་གི་པི་རེ་ཛེན་ཊི་སིམ་པལ་ཁ་ཐུག་སྐད་ཆ་བཤད་སྟངས་ལྟ་ཡོད་རེད། ནེ་གེ་ཊིབ་དགག་པ་ནང་ལ་ཡང་ལྟ་ཡོད་རེད། ད་དྲི་བ་ག་འདྲ་བྱས་ནས་དྲི་དགོས་ཡོད་རེད་ལབ་ཀྱི་ཡོད་རེད་བ། We use ད་ང་ཚོ་གི་འདི་ནང་བེད་སྤྱོད་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད། Do and does in the present simple question. འདི་དྲི་ཡའི་ཆེད་དུ་ལ། པི་རེ་ཛེན་ཊི་སིམ་པལ་ནང་དྲི་བ་དྲི་ཡའི་ཆེད་དུ་ལ་do and does དཔེ་བེད་སྤྱོད་བྱེད་ཀྱི་ཡོད་རེད་ད། པོ་ཟི་ཊིབ་ཡིན་ན་ང་ཚོ་ག་རེ་རེད། སྐད་ཆ་དེ་ I, you, we, they གི་རྒྱབ་ལོགས་ལ་བྱ་ཚིག་དེ་ཁོ་རང་ཁ་ཐུག་བྲིས་ཀྱི་རེད། He, she, it ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལ་S རྒྱབ་དགོས་ཡོད་རེད། བྱ་ཚིག་གི་རྒྱབ་ལོགས་ལ་S རྒྱབ་དགོས་ཡོད་རེད། ད་དྲི་བ་དྲི་དུས་ཙམ་པོ་ག་རེ་ཡོད་རེད་ལབ་ན། ད་ང་ཚོ་ནེ་གེ་ཊིབ་སྐར་མ་གཅིག་བཞག་བཞག་ཡོད་རེད་བ། སྐད་ཆ་ད་གིན་མ་རེད་མི་འདུག་ལབ་དེ་ཏིས་བཞག་ཡ་བྱས། ད་ I work, we work ལབ་ཀྱི་ཡོད་རེད་བ། དེ་གའི་གི་རྒྱབ་ལོགས་ལ་ག་རེ། དེ་གའི་ I, we, you, they ད་གིན་སྐད་ཆ་དགག་པ་དེ་ནང་བཤད་དུས་ཙམ་པོ་ལ་ང་ཚོ་ག་རེ་བྱེད་ཡིན། Do and does བྱེད་དོ། Do and does དེ་ I, we, you, they གི་རྒྱབ་ལོགས་ལ་ do བྲིས་ཡོད་རེད། ཨ་ནི་ he, she, it བྱས་མི་གཅིག་གི་མིང་བསྟན་འཛིན་འདྲ་ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལ་ does བྲིས་ཡིན་པ། སྐད་ཆ་ནེ་གེ་ཊིབ་ནང་བཤད་དུས་ད་འདི་ལ་གོ་ར་ད་ར། Does not, do not ལབ་ནས་ཡོད་པ་ར། ད་དྲི་བ་དྲི་དུས་ཙམ་པོ་ག་རེ་དང་པོ་ not ད་དགོས་ཡོད་མ་རེད། ཨ་ནི་ do and does དེ་ག་རེ་སོ་སོ་གོ་བ་ལ་འགྲོ་གི་རེད། དེ་མིང་ཚིག་ཡང་ན་མིང་ཚབ་དེ་གི་སྒང་ལ་བྲིས་དགོས་ཡོད་རེད། དྲི་བ་དྲི་དུས་ག་དུས་ཡིན་ན་ཡང་ do and does མིང་ཚིག་གི་སྒང་ལ་སླེབས་ཀྱི་རེད། མིང་ཚིག་ཡང་ན་མིང་ཚབ་བྱེད་པ་པོ་ཅིག་ཡོད་རེད་བ། དེ་གི་སྒང་ལ་སླེབས་ཀྱི་རེད། ད་སོང་ཙང་ I do not ལབ་ནས་མེད་པ་བྱས། Not ད་བསུབ་བཞག་ཡོད་རེད་བ། ཁ་ཅིག་ན་འདི་སྐད་ཆ་དེ་དགག་པ་ནང་མ་རེད་དོ། Do I, do we, do you, do they? I, we, you, they གི་སྒང་ལ་ do། ད་དྲི་བ་དྲི་དུས་ཁོ་གི་ཁོ་མོ་འདི་ལ་དྲི་བ་དྲི་ཡ་ཡིན་པ་ཡིན་ན། Does he, does she, does it? འདུག་སེ་ལབ་ཡ་རེད་ད། Do I work? Do we work? Do they work? ལབ་ནས་འདུག་སེ་བྲིས་རེད་བ། Does he work? ད་དེ་གི་རྒྱབ་ལོགས་ལ་རེད་བ། དེ་ང་ཚོ་གི་སྐད་ཆ་ཁ་ཐུག་བཤད་དུས་ S བྲིས་དགོས་རེད་ལབ་ཀྱི་ཡོད་རེད་བ། བྱ་ཚིག་གི་རྒྱབ་ལོགས་ལ། དེ་ད་ལྟ་དེ་ལ་དགོས་ཡོད་མ་རེད། ག་ཅི་ལབ་ན་དེ་ S དེ་ག་རེ་གི་མཉམ་དུ་ཚུད་ཀྱི་ཡོད་རེད། Do གི་རྒྱབ་ལོགས་ལ་ ES དེ་ཚུད་ཚར་རེད། སོང་ཙང་ does སྔོན་ལ་བྲིས། He, she, it ག་རེ་ཡིན་པ་དེ་བྲིས་པ་ཡིན་ན་བྱ་ཚིག་དེ་ཁོ་རང་ང་ཚོ་གི་ infinitive དེ་རང་ལ་འདུག་སེ་བྱས་ནས་བཞག་བཞག་ཡ་རེད་ད། ད་དཔེར་ན་ཆ་བཞག་པ་ཡིན་ན་ཚུར་ཕྱོགས་དེ་ལ་ཅིག་གཟིགས་ཡ་ལེན་གི་ཚུགས་ཀྱི། དྲི་བ་ཞིག་དྲིས་བསྡད་འདུག Do you play the guitar? ད་ཁོ་གིས་དྲི་བ་དྲིས་བསྡད་འདུག་མོ་ལ། ཁྱེད་རང་གིས་གི་ཊར་བཏང་གི་ཡོད་ལབ་འདུག Do you play the guitar? ཨིན་སི་ཊུ་མེན་ཊི་གི་མིང་ཡིན་པ་ཡིན་ན་ང་ཚོ་མང་ཆེ་བ་ག་དུས་ནས་སྒང་ལ་ the ལབ་ནས་ article the བྲིས་ཡོད་རེད་བ། ད་ you ལབ་དེ་གི་སྒང་ལ་ག་རེ་སླེབས་ཀྱི་རེད། དྲི་བ་དྲི་དུས་ do སླེབས་ཀྱི་རེད་བ། Does སླེབས་ཀྱི་མ་རེད་བ། སོང་ཙང་ do you play the guitar ལབ་ནས་སླེབས་སོང་། ད་ང་ཚོ་གི་ word order འདི་སྐད་ཆ་གོ་རིམ་ཅིག་ཡོད་རེད་བ། དྲི་བ་དྲི་སྟངས་གོ་རིམ་འདི་ག་འདྲ་རེད་ལབ་པ་རེད་ཅེ་ན། དང་པོ་འདི་སྡེ་ཚན་འདི་སྐར་མ་གཅིག་བཞག Do and does ག་རེ་སླེབས་ཀྱི་རེད། འདི་མར་བྲིས་དགོས་ཡོད་པ་བྱས། དེ་ནས་ subject བྱེད་པ་པོ་གཙོ་བོ་སུ་རེད། འདི་མར་བྲིས་དགོས་ཡོད་པ་བྱས། དེ་ནས་ infinitive ད་གིན་ང་ཚོ་གི་བྱ་ཚིག་ངོ་མ་ཅིག་ཡོད་ར། Base verb ཅིག་ཡོད། འདི་ཁོ་རང་མར་བྲིས་དགོས་ཡོད་པ་བྱས། ཨ་ནི་ object བྱ་ཡུལ་ག་རེ་ཡོད་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། འདི་བྲིས་བཞག་ན་འགྲིག་གི་རེད་ད། ད་ང་ཚོ་གི་དཔེར་ན་ཆ་བཞག་ན། དེ་ལ་དང་པོ་དེ་ལ་ subject བྱེད་པ་པོ་ you རེད་དོ། Do you work ལས་ཀ་བྱེད་ཀྱི་ཡོད་པས། In the evening ཁྱེད་རང་ཕྱི་དྲོ་ལས་ཀ་བྱེད་ཀྱི་ཡོད་པས་ལབ་ན་ answer འདི་ག་རེ་རེད། Yes རེད་ཡང་ན་ no རེད། Short answer རེད་དོ། ད་ reason རྒྱུ་མཚན་དྲིས་ནས་ག་རེ་བྱས་ནས་བྱེད་ཀྱི་ཡོད། ག་པ་ལ་བྱེད་ཀྱི་ཡོད། ག་དུས་བྱེད་ཀྱི་ཡོད་ལབ་ཡིན་པ་ཡིན་ན་ང་ཚོ་གི་ do and does གི་སྒང་ལ་ད་དུང་ཚིག་གཅིག་དགོས་རེད། འདི་ག་རེ་ལབ་ན་ WH word ར། WH word ལབ་དུས་ང་ཚོ་དྲི་བ་དྲི་ཡ་གི་ཚིག་དཔེར་ན་ཆ་བཞག་ན་ what, where, how often, that what, how much ག་དུས་ག་པ་ལ་ག་ཚོད་མང་པོ་ལབ་དྲི་བ་བྱེད་ཡོད་རེད་བ། དེ་གའི་ག་རེ་ do and does གི་སྔོན་ལ་དྲི་དགོས་ཡོད་རེད། ད་དྲི་བ་དྲི་སྟངས་ ད་འདི་གའི་ཅིག་བེད་སྤྱོད་བྱེད་པ་རེད་ཅེ་ན་ང་ཚོ་གི་ག་རེ་ལན་འདི་yes and no ལ་རྫོགས་ཀྱི་མ་རེད། ལན་འདི་རིང་ང་ཆགས་ཡོད། རྒྱུ་མཚན་བཤད། དཔེར་ན་ཆ་བཞག་ན། Where do you work in the evening ལབ་པ་རེད་ཅེ་ན། ད་གིན་Do you work in the evening ལབ་དུས་ག་རེ་ཆགས་སོང་། ཁྱེད་རང་ཕྱི་དྲོ་ལས་ཀ་བྱེད་ཀྱི་ཡོད་ལབ་དུས། Yes no གཅིག་ལབ་རེད་བ། ད་ད་ལྟ་Where do you work in the evening ལབ་ན། ཁྱེད་རང་evening ལ་ཕྱི་དྲོ་ལ་ག་པ་ལ་ལས་ཀ་བྱེད་ཀྱི་ཡོད་ལབ་ན། Yes དང་no གཅིག་ལབ་ཤེས་ན་འགྲིག་གི་མ་རེད་བ། ག་པ་ལ་བྱེད་ཀྱི་ཡོད་པ་འདི་ལབ་དགོས་ཡོད་རེད་བ། བྱས་ཙང་ང་ཚོས་ཀྱི་ག་རེ་དྲི་བ་yes དང་no answer ཡོད་རྒྱུ་གི་དྲི་བ་དྲི་ཡ་ཡིན་པ་ཡིན་ན། ལན་ཨེ་འདྲ་ཡོད་རྒྱུ་གི་དྲི་བ་དྲི་ཡ་ཡིན་པ་ཡིན་ན། ཁ་ཐུག་do and does ནས་འགོ་བཙུགས་ཀྱི་རེད། ཡང་རྒྱུ་མཚན་དྲི་ཡ་འགྲོ། སྐད་ཆ་གནས་ལུགས་དྲི་ཡ་འགྲོ་བཞིན་པ་ཡིན་ན། Do and does གི་སྒང་ལ་ང་ཚོ་གི་what, where, when, who, how དེ་གའི་ཚིག་དེ་གའི་དྲི་བ་ཚིག་དེ་གའི་མདུན་ལ་བཞག་དགོས་ཡོད་པ་འགྲོ་ཅི་ཡོད་རེད་ད། ཨ་ནི་your friends, friend གཅིག་ལས་མང་བ་རེད་བ། སོང་ཙང་ང་ཚོ་གི་འདི་གི་རྒྱབ་ལོགས་ལ་do སླེབས་ཀྱི་རེད་བ། ནམ་རྒྱུན་ང་ཚོ་སྐད་ཆ་མ་བཤད་ན་དྲི་བ་དྲི་དུས་do དེ་སྔོན་ལ་དྲི་དགོས་ཡོད་རེད་བ། Do your friends live near here? ཁྱེད་རང་གི་རོགས་པ་དེ་ཚོ་དེ་ལ་ཉེ་འགྲམ་ལ་བསྡད་ཀྱི་ཡོད་རེད་པས། རེད་བ། ཨ་ནི་ང་ཚོ་གི་How often do your friends live near here? ཁྱེད་རང་གི་རོགས་པ་དེ་གའི་དེ་ལ་མང་ལོས་བསྡད་ཀྱི་རེད་ལབ་འགྲོ་ཆོད་ར་འདུག་འགྲོ་ཆེ་རེད་ད། ད་ང་ཚོ་གི་རྗེས་མ་སྡེ་ཚན་འདི་ནང་ག་ལ་དོ། Questions with usually, sorry, always, usually, often, always རྟག་ཏུ། Usually སྤྱིར་བཏང་ནས། Often ཨོས་མང་ཆེ་བ་འགྲོ་ཅི་ལབ་ཆོད་ར་བ། དེ་གའི་སླེབས་པ་རེད་ཅེ་ན་དེ་གའི་ཚིག་དེ་གའི་ག་པ་ལ་བྲིས་དགོས་རེད། འདི་ལྟ་དགོས་ཡ་གལ་ཆེན་པོ་རེད་བ། སྤྱིར་བཏང་ནས་ཁྱེད་རང་ག་པར་བསྡད་ཀྱི་ཡོད་ལབ་འགྲོ། ང་ཚོ་བོད་སྐད་ནང་ཨེ་འདྲ་ལབ་ཡ་ཅིག་ཡོད་ར། འདི་ང་ཚོ་གི་ག་དུས་ནས་བྱེད་པ་པོ་ཅིག་ཡོད་ར། འདི་གི་རྒྱབ་ལོགས་ལ་ཚིག་འདི་གའི་བྲིས་ཡ་རེད་ད། སྤྱིར་བཏང་ནས་ཕལ་ཆེ་བ་མང་ཆེ་བ་ལབ་ཡ་ཅིག་ཡོད་ར། བྱེད་པ་པོ་གི་རྒྱབ་ལོགས་ལ་བྲིས་དགོས་ཡོད་རེད་ད། དཔེར་ན་ཆ་བཞག་ན། What ལབ་ནས་ད་ང་ཚོ་རྒྱུ་མཚན་དྲིས་ཚར་སོང་། Answer འདི་yes no ལབ་ནས་སླེབས་ཀྱི་མ་རེད་ད། What do you གི་you ཡིན་པ་ཡིན་ན་འདི་གི་སྒང་ལ་do བྲིས་དགོས་རེད། Does བྲིས་དགོས་རེད། Do བྲིས་དགོས་ཡོད་ར། What do you always have breakfast? ཁྱེད་རང་གིས་breakfast ག་དུས་ནས་ཡང་ག་རེ་ཟ་གི་ཡོད་འགྲོ་འདུག་འགྲོ་བྱས་ར། For breakfast ཡོད་ན་ཡག་པོ་འདུག་དེ་ནས་What does Chris, Chris ལབ་མི་གཅིག་གི་མིང་ར། སོང་ཙང་ཁོ་ལ་དྲི་བ་བྱས་བྲིས་འདུག་ལ། འདི་གི་སྒང་ལ་does བྲིས་དགོས་ཡོད་ར། Do བྲིས་ཡོད་མ་ར། What does Chris, okay, ད་འདི་what འདི་མཐའ་མ་འདི་ག་ཅིག་རེད་ར། མདུན་གཉིས་དེ་ལ་གཞན་པ་སོ་སོ་ག་རེ་བཞག་ན་ཡང་འགྲིག་གི་རེད་ད། Does Chris often play tennis? Chris གིས་tennis མང་པོ་ཅིག་ཡང་ནས་ཡང་དུ་རྩེ་གི་རེད་ལབ་ཆོད་ར། ཡང་ནས་ཡང་དུ་ལབ་དེ་Chris ལབ་བྱེད་པ་པོ་གི་རྒྱབ་ལོགས་ལ་བྲིས་སོང་དེ་འདྲ་འགྲོ། ད་མཐའ་མ་དེ་ལ་རྒྱུ་མཚན་བྲིས་ཡོད་རེད་ད། དང་པོ་དེ་ག་Do you always have breakfast? ཁྱེད་རང་རྟག་པར་ཞོགས་ཇ་ཟ་གི་ཡོད་པས། གཉིས་པ་དེ་ལ་Chris tennis ཨོ་ཕལ་ཆེར་མང་པོ་རྩེ་གི་རེད་པས། ད་གསུམ་པ་དེ་ལ་What do you, you གི་སྔོན་ལ་do སླེབས་ར། What do you usually do at weekends? ཁྱེད་རང་སྤྱིར་བཏང་ནས་weekend གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད་ལབ་དུས་always, often, usually ལབ་དེ་ག་རེ་སླེབས་སོང་། བྱེད་པ་པོ་གི་རྒྱབ་ལོགས་ལ་སླེབས་སོང་། འདི་སླེབས་སྟངས་འདི་འདུག་སེ་རེད་ལབ་འགྲོ་ཅི་ཡོད་རེད་ད། Okay, ད་ང་ཚོ་གི་ད་remember ད་འདི་ད་ལས་སླ་པོ་འདུག་ར། Do ཡིན་པ་ཡིན་ན་do གི་རྒྱབ་ལོགས་ལ་I, we, you, they སླེབས་ཀྱི་རེད། Does ཡིན་པ་ཡིན་ན་he, she, it གི་རྒྱབ་ལོགས་ལ་they སླེབས་ཀྱི་རེད། Okay, ཚར་སོང་། Now short answer ངས་ད་གིན་འདི་ལབ་ཚར་ད་འབྲེལ་བ་ཡོད་མ་རེད་ར། དཔེར་ན་ཆ་བཞག་ན་do དང་does ཡིན་པ་ཡིན་ན། ད་ལན་རྒྱབ་སྟངས་འདི་ག་རེ་ལབ་ན་yes no ལབ་ནས་གཅིག་པོ་ཅིག་མ་བཞག་པ་བྱས། བྱེད་ཀྱི་ཡོད་ན་yes I do། བྱེད་ཀྱི་མེད་ན་no I don't། Yes we do, ང་ཚོ་བྱེད་ཀྱི་ཡོད། No we don't, ང་ཚོ་བྱེད་ཀྱི་མེད། དེ་འདྲས་ལབ་འགྲོ་ཕ་ཁ་ཐུག་answer ཚང་མ་བྱེད་ཀྱི་ཡོད་རེད་ལབ་དེ་ར། ཁོ་གིས་བྱེད་ཀྱི་མ་རེད། ཁོ་གིས་བྱེད་ཀྱི་རེད་ལབ་ན་yes he does། ཁོ་གིས་བྱེད་ཀྱི་མ་རེད་ལབ་ན་no he doesn't། དེ་འདྲས་ལབ་ནས་answer འདུག་སེ་ལབ་པ་རེད་ཅེ་ན་ཁོ་གཙང་མ་ཁ་ཐུག་ཆགས་ཀྱི་ཡོད་རེད་ལབ་ཆོད་ར། དཔེར་ན་ཆ་བཞག་ན། Do you play tennis? ཁྱེད་རང་tennis རྩེ་གི་ཡོད་ལབ་ར། Answer དེ་ལ་no གཅིག་པོ་ཅིག་མ་ལབ་པ་བྱས། No I don't. Do your parents speak English? ཁྱེད་རང་གི་ཕ་མ་གིས་ཨིན་ཇི་སྐད་རྒྱབ་ཀྱི་རེད་པས། Yes they do. ཨོ་ཁོ་ཚོས་རྒྱབ་ཀྱི་རེད། Does George work hard? George དཀའ་ལས་རྒྱབ་ཀྱི་རེད་པས། Yes he does. ཨོ་དཀའ་ལས་རྒྱབ་ཀྱི་རེད་ལབ་དུས། Yes he does. Yes she does. No she doesn't. Yes I do. No I don't. ལབ་ནས་སྐད་ཆ་དེ་གའི་ཕར་ཁ་ཐུག་ལབ་པ་རེད་ཅེ་ན་ང་ཚོ་གི་ལན་གཙང་མ་ཆགས་བསྡད་ཡོད་རེད་ལབ་ཆོད་ར། འདི་འདུག་སེ་བྱས། ད་ང་ཚོ་གི་འདི་སྦྱོང་ཚན་འདི་དང་མ་ཨོ་འདི་སློབ་ཚན་འདི་དང་པ་བའི་སྦྱོང་ཚན་སོ་སོ་ལ་ཁ་ཤས་ཤིག་ཡོད་རེད་ར། འདི་གའི་ཏིས་ཅིག་བྱེད་ཀྱི་ཡིན་ད། དང་པོ་ལ་འདི་ག་ལབ་འདུག Write questions with do, does. ད་do དང་does བེད་སྤྱོད་བྱས་ནས་དྲི་བ་བཟོས་ཤོག་ཟེར་བ། I like chocolate and you ལབ་འདུག་ང་chocolate དགའ་གི་ཡོད། ཨ་ནི་ཁྱེད་རང་ལབ་ཅིག་འདུག་ར། ཁྱེད་རང་ལབ་དེ་ད་ག་འདྲའི་དྲི་བ་བཟོ་དགོས་ཡོད་རེད། Do you like chocolate? ཁྱེད་རང་chocolate དགའ་གི་འདུག་གས། You གི་སྔོན་ལ་do བྲིས་འདུག་གཉིས་པ་དེ་ལ་ག་ལབ་འདུག I play tennis and you. ང་tennis རྩེ་གི་ཡོད། Tennis ལབ་ནི་ང་ཚོ་གི་ད་དེ་ངས་ཕལ་ཆེར་racket དེ་ལབ་ཡོད། Racket དེ་རང་ལ་ལབ་དགོས་རེད་བ། འདི་རྩེ་གི་ཡོད་ཟེར་བ། And you ད་ག་ལབ་རེད། ཁྱེད་རང་tennis རྩེ་གི་ཡོད་ལབ་རེད་བ། You གི་སྔོན་ལ་ག་ལབ་རེད། Do. Do you ཨ་ནི་ག་ལབ་རེད། Play tennis. play tennis ཨ་ནི་question mark. Next ག་ལབ་འདུག Tom plays tennis and Ann. Tom tennis རྩེ་གི་རེད། And Ann གིས་རྩེ་གི་རེད་པས་ལབ་ནི་Ann བུ་མོ་གཅིག་གི་མིང་རེད་པ། མི་གཅིག་གི་མིང་ཡིན་པ་ཡིན་ན་འདི་གི་སྒང་ལ་དྲི་བ་དྲི་ཡ་ཆེད་དུ་do སླེབས་ཀྱི་རེད། does སླེབས་ཀྱི་རེད། Oh sorry, does སླེབས་ཀྱི་རེད་ད། Does Ann play ག་རེ་རེད། Tennis ལབ་ནི་འདུག་སེ་བྱས་བྱས། དེ་ནས་you live near here and your friends. ཁྱེད་རང་གི་རོགས་པ་དེ་ཁྱེད་རང་བསྡད་བསྡད་ཀྱི་འདུག་ཨ། ཁྱེད་རང་གི་རོགས་པ་དེ་གིས་ར། ཨ་ནི་ད་friends ལབ་ནི་མང་ཚིག་ཆགས་ཚར་སོང་ཨ། སོང་ཙང་does སླེབས་ཀྱི་མ་རེད་ད། Do your friends live near འགྲམ་ལ་བསྡད་ཀྱི་ཡོད་རེད་པས་ར། ད་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་དེ་ལྷན་རྒྱས་སོ་སོ་གིས་བྱས་བྱས། Next, 7.2, write questions, use the words in bracket ར། ཚིག་མཐའ་མ་ང་ཚོ་གི་གཤམ་ལ་bracket ནང་སྤྲད་རྒྱུ་ཞིག་འདུག་དེ་གའི་བེད་སྤྱོད་བྱས་ནས་ང་ཚོ་གི་མར་sentence question བྲིས་ཤོག་དྲི་བ་བྲིས་ཤོག་ཨ་ནི་ང་ཚོ་གི་ག་རེ་བེད་སྤྱོད་བྱེད་དགོས་ཡོད་རེད། Where དང་དེ་གའི་བེད་སྤྱོད་བྱས་ནས་དཀྱིལ་མ་དེ་ལ་do and does བླུག་དགོས་ཡོད་རེད་ད། Alright, do and does ག་བ་ལ་ག་རེ་འགྲོ་གི་ཡོད་ལབ་དེ་ང་ཚོས་ཧ་གོ་དགོས་རེད། གཉིས་ཁོ་རང་ཚོ་ཡི་ཆེད་དུ་ངེད་ཀྱིས་བཞི་བྱས་བྱས། ཨ་ནི་ལྷག་མ་དེ་གའི་ལྷན་རྒྱས་ཚོ་གིས་བྱས་ཡིན་ད། དང་པོ་ག་ལབ་འདུག Where live your parents? ཁྱེད་རང་གི་ཕ་མ་ག་བ་ལ་བསྡད་ཀྱི་ཡོད་རེད་ལབ་དེར་འདུག་འདི་གི་དཀྱིལ་མ་ལ་ཡིན་ན་ཡང་do དང་does བྱས་བསྡད་ཡོད་རེད། ཨ་ནི་ཁོ་ཚོས་ག་རེ་བྲིས་འདུག Where do your parents live? ཁྱེད་རང་གི་ཕ་མ་གཉིས་ག་བ་ལ་བསྡད་ཀྱི་ཡོད་རེད། ཨ་ནི་ག་ལབ་འདུག་གཉིས་པ་དེ་ལ། You early always get up. ཁྱེད་རང་ཞོགས་པ་རྟག་པར་སྔ་པོ་ལངས་ཀྱི་ཡོད་ལབ་དེ་རེད་འདུག་ཨ་ནི་do you always get up early? ཁྱེད་རང་ཞོགས་པ་རྟག་པར་སྔ་པོ་ལངས་ཀྱི་འདུག་གས། ཡོད་པས་ར། འདི་ནང་ལོགས་གལ་སྲིད་འདི་ནང་ལོགས་ལ་what, where, how often དང་འདི་གའི་ཡོད་པ་ཡིན་ན་བྲིས་ན་འགྲིག་གི་རེད། མེད་ན་འདུག་སེ་རང་བཞག་བཞག་ན་འགྲིག་གི་རེད་ད། ད་དཔེར་ན་ཆ་བཞག་ན་གསུམ་པ་འདི་ལ་how often TV you watch. ཁྱེད་རང་TV མང་ལོས་ལྟ་གི་ཡོད་ལབ་དེ་རེད་འདུག་ར། ད་ང་ཚོ་གི་ག་རེ་ལབ་གི་དྲི་བ་དྲི་དུས་ཙམ་པ་ལ་how often སྔོན་ལ་བྲིས་ཡ་བྱས་ར། How often དེ་ནས་ད་do སླེབས་ཀྱི་རེད། Does སླེབས་ཀྱི་རེད། ག་ཅི་ལབ་ན་you རེད་འདུག་མིང་ཚབ་འདི། ཨ་ནི་do you watch TV ལགས་སོ། དེ་ནས་next ག་ལབ་འདུག You want what for dinner? ཁྱེད་རང་དགོང་དག་ཆེད་དུ་ག་རེ་དགོས་ཡོད་ར། ཁ་ལག་ག་རེ་དགོས་ཡོད། ད་དང་པོ་what རང་བྲིས་དགོས་ཡོད་པ་བྱས། དེ་ནས་you རེད་འདུག་གཙོ་བོ་དེ་you ཡིན་པ་ཡིན་ན་ང་ཚོ་གི་སྒང་ལ་དྲི་བ་དྲི་ཡ་ཆེད་དུ་ལ་do སླེབས་ཀྱི་རེད་བ། What do you want for dinner? ལགས་སོ། Next. Like you football. Football དགའ་གི་འདུག་གས་ལབ་ཡ་རེད་འདུག་ར། སོང་ཙང་do you like ཨ་ནི་football འདུག་སེ་ལབ་ཡ་བྱས། Your brother like football. ཁྱེད་རང་གི་ཅོ་ཅོ་དགའ་གི་ཡོད་རེད་པས། ཅོ་ཅོ་གཅིག་ཡོད་རེད་པ། Football ལ་དགའ་གི་ཡོད་རེད་ལབ་དུས་ཅོ་ཅོ་གཅིག་ཡིན་པ་ཡིན་ན་do སླེབས་ཀྱི་རེད། Does་སླེབས་ཀྱི་རེད། Does. Does your brother like football? And next དེ་ཚོ་ལྷན་རྒྱས་སོ་སོ་གིས་བྱས་བྱས། Okay, 7.3. Do, complete the questions, use the verbs. དྲི་བ་དེ་ཚོ་མར་ཆ་ཚང་བ་བྲིས་ཤོག་ཨ་ནི་འདི་གའི་བྱ་ཚིག་དེ་ཚོ་བེད་སྤྱོད་བྱས། དེ་ལ་answer དེ་ལ་སྤྲད་འདུག་འདི་ལ་ད་ནི་ང་ཚོ་དྲི་བ་ཚུར་བཟོ་དགོས་ཡོད་རེད་ད། Do བྱེད་པ། Do བྱེད་པ། Enjoy སྐྱིད་པོ་བཏང་བ། སྣང་བ་སྐྱིད་པོ་བཏང་བ། Go འགྲོ་བ། Like སྣང་བ་འགྲོ་བ། Start འགོ་ཚུགས་པ། Teach བསླབ་པ། Work ལས་ཀ་བྱེད་པ། དང་པོ་ག་ལབ་འདུག What do you do? དེ་བསུབ་ཚར་འདུག་ག་རེ་བྱེད་ཀྱི་ཡོད། I work in a bookshop. ང་དེབ་ཁང་ཅིག་ནང་ལས་ཀ་བྱེད་ཀྱི་ཡོད། Dash it. ག་ལབ་དགོས་རེད། It's okay. ད་ག་རེ་ལབ་ཀྱི་ང་ཚོ་གི་དྲི་བ་ག་རེ་དྲི་གི་དེ་ལ། ངེད་ཀྱིས་འདུག་སེ་ལབ་པ་རེད་བྱས་ན། Do you like it? Do you like it? ཁྱེད་རང་གིས་འདི་ལ་དགའ་གི་འདུག་གས། ཨ་ནི་it's okay. ར། འགྲིག་ཤག་ཨ་ནི་ག་ལབ་ཀྱི། What time dash in the morning? At 9 o'clock ལབ་འདུག་ར། ད་འདི་ཡར་ལངས་པ་ཅིག་ལ་ལབ་ཀྱི་ཡོད་ཀྱི་ར། ཡང་ན་work ལབ་ན་ལས་ཀ་བྱེད་པ་ར། What time do you work in the, what time do you work in the morning? At 9 o'clock ར། ཨ་ནི་ད་དེ་ལ་ག་ལབ་ཀྱི། On Saturdays ལབ་འདུག Sometimes ལབ་འདུག་ར། Answer འདི་མཚམས་མཚམས་ལབ་འདུག་ངས་དེ་ལ་འདུག་སེ་ལབ་པ་རེད་བྱས་ན། Do you teach on Saturdays? ཁྱེད་རང་Saturday ལ་ཡི་གེ་བསླབ་ཀྱི་ཡོད་ར། མཚམས་མཚམས་བསླབ་ཀྱི་ཡོད། How dash to work? How go ལབ་ན་ལབ་ར། How do you go to work? ཨ་ནི་usually by bus. མང་ཆེ་བ་bus ནས་འགྲོ་གི་ཡོད། And your husband what? And ཁྱེད་རང་གི་ཁྱོ་ག་what does he do? ཁོ་གིས་ག་རེ་བྱེད་ཀྱི་ཡོད་རེད། He's a teacher. ཨ་ནི་next གཉིས་འདི་ལྷན་རྒྱས་ཚོ་གིས་སོ་སོ་བྱས་ཤེས་ན་འགྲིག་ས་རེད། Okay, write short sentence answers ར། Yes, he does. No, I don't. དེ་གས་བེད་སྤྱོད་བྱས་ནས་ཨན་སར། Yes, he does. Yes, I do. ལབ་ཡོད་འགྲོ་ཞུ་ཡོད་རེད་བ། དེ་གས་ཆ་ཚང་བ་ཨན་སར་འདི་མར་ལ་བྲིས་ཤོག་ད་སོ་སོ་སྒང་ལ་བྲིས་དགོས་རེད་བ། Okay. Do you watch TV a lot? ཁྱེད་རང་ཊི་ཝི་མང་པོ་ལྟ་གི་ཡོད། ལྟ་གི་མེད་ན། No, I don't. ལྟ་གི་ཡོད་ན། Yes, I do. Do you like to, sorry, do you live in a big city? ཁྱེད་རང་རྒྱལ་ས་ཆེན་པོ་ཞིག་ནང་བསྡད་ཀྱི་ཡོད། བསྡད་ཀྱི་ཡོད་ན། Yes, I do. བསྡད་ཀྱི་མེད་ན། No, I don't. Do you often ride a bicycle? ཁྱེད་རང་རྐང་འཁོར་མང་པོ་བཏང་གི་ཡོད། བཏང་གི་ཡོད་ན། Yes, I do. བཏང་གི་མེད་ན། No, I don't. Does it rain a lot where you live? ཁྱེད་རང་ག་པ་ལ་བསྡད་ཀྱི་ཡོད་པ་དེ་ལ་ཆར་པ་མང་པོ་འབབ་ཀྱི་འདུག་གས། འབབ་ཀྱི་མེད་ན། No, I don't. འབབ་ཀྱི་ཡོད་ན། Okay, no, sorry, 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 ནོར་སོང་རེད་བ། ཆར་པ་མང་པོ་འབབ་ཀྱི་འདུག་གས། ཨ་ནི། Yes, it ལབ་ད། I མ་རེད་བ་ར། Yes, it does. ཡང་ན། No, it doesn't. Do you play the piano? ཁྱེད་རང་གིས་པི་ཡ་ནོ་བཏང་གི་ཡོད། བཏང་གི་ཡོད་ན། Yes, I do. བཏང་གི་མེད་ན། No, I don't. འདུག་སེ་ལབ་ནས་ང་ཚོ་གི་སློབ་ཚན་འདུག་སེ་བྱས་ནས་བཞག་གི་ཡིན། འདུག་སེ་ཚར་བ་འགྲོ་གི་ཡིན། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་སློབ་ཚན་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་འདྲ་བོ་ཞིག་བྱུང་ཡོད་རེ་བ་བྱེད་ཀྱི་ཡོད། མགོ་མ་ཚོས་པ་འདྲ་བོ་ག་རེ་བྱུང་ཡོད་པ་ཡིན་ན་ཡང་མཆན་གྱི་སྡེ་ཚན་ནང་བྲིས་རོགས་གྱིས། ཡང་ན་ཨིན་སི་ཊ་གྷ་རམ་ཐོག་ལ་ང་ལ་མེ་སེ་ཇི་བཏང་བཞག་ན་ཡང་འགྲིག་ས་རེད། སྦྱོང་ཚན་དེ་གའི་ལྷན་རྒྱས་ཚོ་གིས་སོ་སོ་སྒེར་ལ་ཕྱིན་ནས་ང་ལ་ཨིན་སི་ཊ་གྷ་རམ་ལ་འདུག་སེ་བཞག་བཞག་པ་ཡིན་ན་ཡང་འགྲིག་ས་རེད། ངེད་ཀྱིས་འདུག་སེ་ཕྱིན་ཕར་ནས་ལྟ་ཆོག་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ལྷན་རྒྱས་ཚོ་ལྕགས་པོ་བྱས་ནས་བཞུགས་དགོས། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།